སྔོན་པོ་མི་འདུག་ཨ་ནི་གྲེ་དང་ནག་པོ་མ་ཤི་མི་འདུག་སྔོན་པོ་མི་འདུག་ལ་དྲི་མེད། ཚོན་མདོག་ཨེ་འདྲ་འདི། ཨ་ནི་ད་ག་ལ་ཡོད་ཨ་མ་ལ་བ་ཏྲ་འགྲོ། གཞན་པ་དེ་ཚོ་ནི་ང་ཚོ་ཨེ་འདྲ་གྱོན་དེ་ཚོ་ནི་ཡ་ཆོ་ཡོད་མ་རེད་ཨ་མ་ལ། དེ་འདྲའི་བདེ་བོ་དང་ཡ། བ་ཏྲ་ལ་ཡག་པོ་ཚོན་མདོག་ནག་པོ་ལྟ་ཡིན་པ། ཨ་ནི་ང་ཚོ་ཀོ་ཤན་ག་ཇི་བ་ཏྲ་སི་ཊོར་ལ་སླེབས་ཡིན། ཕར་ཚུར་གོམ་པ་རྒྱག་མ། ཨ་མ་ག་རེ་དཀའ་ངལ་འདུག་ལབ་པས། ཁྲལ་ལ་ཞེན་ཁ་ཆེན་པོ་དེ་རེད་ད་ཡ། ཚུར་ཐོན་དུས་དེ་རེད་ད། ཁྲལ་དེ་ཏག་ཏག་བྱས་ན་ཧང་གོ་རིང་དྲགས། ངས་དེ་ལུག་ལུག་ར། དེ་ག་ཅིག་ལོག་ལོག་ཆགས་གོ་རེད་ཧའོ་ཡ། ཨ་མ་ཁྱོད་རང་གི་ཁྲལ་ལ། དེ་ཁྲལ་དེ་ཡོ། རྒྱག་དྲགས་ར། ཨ་ནི་ཆེ་མ་གྱོན་རང་གྱོན། ཆུང་ང་གྱོན་ན་ནི་ཡང་འདི་དམ་དྲགས་འདུག་ལབ་ཡིན་པ། ད་ཆེ་གྱོན་ན་འདི་རིང་དྲགས་ཀྱི་རེད། འདི་ཏག་ཏག་བྱེད་ད། དེ་ད་ག་ཚེ་རིང་པོ་འདུག་ད་འདི་རེད། རིང་པོ་ཆེ། ག་སེ་ཉོ་གི་འདི་ལོ། འདི་ཡག་པོ་འདུག་ཁ་ནག་པ་ནང་ལོགས་ཞེ་ཏིང་ལུང་མི་འདུག་ད་ག་རང་ཁོ་ར་ཡོད་སོꯐ་ད་ཡག་པོ་འདུག་ལོ་ཨ་མ། འདི་ཉོས་ཤག་འདི་གྱོན་ཡོད་ད་བདེ་བོ་ཆགས་འགྲོ། ཨ་ཡིན་འདུག་ལ་གཞན་པ་ཧང་གོ་ཡག་པོ་ད་འདུག་ད་འདི་ཡ་ཨ་མ་ཆེ། इसको जोड़ ཨེ་ཙི་ཏིས་དེ་ལོ་ཡ་ཟེར་ན། इसको एउटा ཨ་མ་འདི་གོམ་པ་རྒྱག་ད་འདི་ད་ལྟ་གཉིས་ཀ་གྱོན་ར་གོམ་པ་རྒྱག་ང་སུ་པར་མར་ཀེཊ་སླེབས་ར། དེའི་ནང་ལོགས་ལ་བྱ་ཤ་དང་ཨ་འདྲའི་གླང་ཤ་དང་མང་པོ་བཙོང་གི་རེད། ཨ་མ་ལགས་གསང་སྤྱོད་འགྲོ་ས་དེ་ཤུ་པ་རུ་ལ་ངེད་ཀྱིས་དེ་མེ་ཏོག་བཙོང་སའི་རོ་དེ་ལ་པར་རྒྱག་བཞག་གི་ཡོད། དེ་ནང་ལོགས་དེ་འདི་འགྲོ་ཡོད། སྐྱོ་ངོ་ད་བུད་བང་ལ་འགྲོ་དེ་ཞེ་ན་ཚོ་འགྲོ་ཡོད་རེད། དེ་ནས་ད་བྱ་ཤ་དང་ཟ་ང་འགྲོ་མང་པོ་རེད། པར། དེ། དེ་ནི་མ་སྒྲོལ་མེད་ང་། ཨ་འགྲོ་ཡོད། དེ་གཡས་གཡོན་ལ་ཚང་མ་ཚོང་བ་རེད་ཡ། དེ་ནང་ལོགས་ཀའུ་ཤི་ཏོ་དེ་ནང་ལོགས་བསྡད་ས་རེད། འགྲོ་མ། ཨ་མ་ང་གཉིས། བ་དམ་ཟ་གི་ཟ་གི་འགྲོ་བསྡད་ཡོད། གོམ་ཞུས་བ་དམ་ཞིམ་ཞིམ་པ། ཚང་ང་ཞིག་འདུག་དེ་ལ་བ་དམ་མི་འདུག་ཚ་སྤྲད་དགོས་ར་མ། ཨིན་ཆི། ཨ་མ་འདི་ནི་ང་གཉིས་ཞིམ་པོ་མཐོང་། མཉམ་དགོས་རེད། ང་མཐོང་རེད། མཐོང་གི་འདུག་ཨ་མ་མིག་ས་ལ་ལྟ་ནས་ཤེས་པ་ཞིག་ང་ལ་རྒྱ་ར། Eagle Craig སླེབས་སོང་། ནེམ་ག་དམར་པོ་དེ། ཨ་ལེ། ངས་སྤྲད་གོ། སྒོར་མོ་10་རེད་ད། आइपुग्यो, टिकटको 10 रुपियाँ रहेछ। ཞོགས་པ་ཆུ་ཚོད་10་པ་དགོང་དག་ཆུ་ཚོད་4་དེ་ཆགས་འདུག་དེ་ལ་འདི་བཟོས་ཏེ་རིལ་སི་བུ་མོ་ཡིན། རིལ་སི་बनाउँदै रहेछ हाम्रो कान्छीहरूले के, कान्छी केटीहरूले। ཡ་མ། ད་འགྲོ། ད་ང་སྔོན་མ་ཆུང་ཆུང་སྐབས་ལེན་ཡོད་ད་ཤི་ཡ། Rubinder आइपुग्यो है। ད་ཨ་མ་ང་ལབ་དགོས་ད་འདི་འདི་རེད་འདི་འདི་རེད་ནི། ཨ་མ་ལེ་མ་ལེ་भन्नु ल। ཨ་མ་ལོ་ག་ཚོད་བྱུང་ལེ། कति साल पछि आउनुभयो तपाईँ? म त 13-15 साल पछि। འདི་ལ་འདི་ཡོད་སམ་ཁྲོན་པ་རུ། ཁྲོན་པ་ལ་ཧར་ཆུ་ལ་ཅིག་ཡོད། ད་ལེ་ས་ཆ་དེ་ཡིན་ན་མིན་ན་འཁྱམ་ས་ར་ནི་ང་ར་གདོང་གཅིག་པོ་མ་སྟོན་འོ་ར། ས་ཆ་དེ་སྟོན་ཡ་དེ་གལ་ཆེན་པོ་ར་ཨི། यहाँ कर्सियङको अब टुरिस्ट जहाँ यहाँ घुम्न आउँछ नि, त्यो जग्गामा आइपुगेर म मात्रै देखाउने होइन तपाईँहरूलाई, अन्त देखाउँदैछु है दुर्बिन डाँडा कस्तो छ ब्याकग्राउन्डहरू। ཨ་མ་དེ་ཤོག་ཇོ་གོ་པར་ཅིག་རྒྱོག་ང་ཚོ་ཕ་གིའི་ཝན་ནས་འཛུལ་ས། उताबाट एन्ट्री गरेँ होइन, त्यहाँदेखि मुनि यस्तो रहेछ हो। अन्त ཕ་གི་སྒང་འཛེག་ཡིན་ད། ཕ་གི་སྒང་འཛེག་ཡིན། ནི་འདི་བྲིས་དངོས་གནས་ལེན་པ་མ། འདི་སྒང་འདི་ཡོ། ཁུག་ཀི་རི་ལ་ཡི་རེད་ཧོང་ཤེས་ལ་ཡི་རེད་མ། ཀུ་ཀུ་རེ་ཡོད་ཅེ་ཨོ་རི་ཇི་ནལ་བ་རེད། གྲི་དངོས་གནས་རེད་ས། ཨ་མ་ཡིན་ལས། ད་མ་ཧ་གོ་རང་ཚོ་ཧ་གོ་མ་ར། དེ་ནང་ལོགས་ག་རེ་རེད་ཨ་མ། ཆུ་རུ་བཞུས་བསམ་སི་ར། ཆུ་ཁྲོན་པ་མ་རེད། ཁྲོན་པ་རེད་ཧ་རེད། འོ་ནེ་པ་ལི་ནི་ག་ལ་ཡོད་རེད། ཨ་མ་དེ་ལ་ག་ལ་ཡོད་རེད། ཁྲོན་པ་འགྲོ། ཁྲོན་པ་རེད་གར་ད། མ་ཟ་ནི་ཡི་གེ་བྲིས་ཡོད་ཡོད། ཨ་ཆུ་སྐམ་ས་ཤ། ཨ་སྐམ་ཤི་ཆུ། ཁྲོན་པ་ཉི་མ་འདི་ཆུ་ཁང་སྐྱོ་རུ་བཞུར། འགྲོ། ང་ད་རེ་རེ་རོ་ལྷ་ན་ཡོད་ཞེས་ཟེར། འགྲོ། रहेछ यहाँ हो। हामी चाहिँ बजारमा खाना खानु प्लान छ र मा ང་ཚོ་ཕྱི་ལོགས་ལ་ཟེར་ར། དེ་ལ་ཕོ་གསར་མོ་གསར་ཆུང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 ་ནས་མི་བྱེད། དགའ་བོ་བྱེད། སྙིང་གཏམ་བཤད་འདི། ག་གི་ལ། དེ་ཤ་བ་རེད། དེ་དོ་ཤ་བ་ཆེ་དང་ཕ་གི་ཤ་བ་ཆུང་། ཨ་མ་ལགས། ང་ལ་བརྙན་ཐུང་ཞིག་རྒྱག་རོགས་གནང་། ཕེབས་ཤོག་ཨ་མ། ལྗང་ངོར་དང་བི་ཌིའོ་རྒྱག་ན། ད་རྗེས་མ་ངས་ཡུ་ཊུབ་ལ་མང་པོ་སླེབས་ཀྱི་ར། འདི་ནི་ཝ་ནི་ལའི་ཞུ་སྐོར་ད་ར། རྫུན་མ་ཞིག་པར་རྒྱག་མེད། ཨ་མ་མིག་དེ་ད་པར་རྒྱག་ཚེ། ངས་ཨ་མ་ཡི་པོ་སི་ག་འདྲས་སྟོན་གྱི་འདུག་ངས་ཡོད་དེ་ཡུ་ཊུབ་ནང་བླུག་དགོས་བསམ་ས། ཁ་ཐུག་བསྡད་དེ་ཤི། འགྲོ་མ་འགྲོ། ཨ་མ་ཡ་རྒྱུ་ད་ལས་ར། ངའི་བི་ཌིའོ་ལུ་ག་ལ་བ་རེད། བི་ཌིའོ་བཟོས་ཡིན་ལེན་པ། ད་ཨ་མ་ག་འོ་ཞིག་ལས་མེད་ར་ལབ་པས་མེད་ར། ག་འདྲས་ཡོང་ད། ཨ་མ། ད་ཨ་མ་འདིར་ད་ལོ་བོད་པ་ག་མིས་ཊི་བེཊ་རེད་ད་ལོ། ལོ་བོད་ཀྱི་མཛངས་མ་རེད་ད། ད་ག་འདྲས་ལེན། མིས་ཊི་བེཊ་པད་མ་ཆོས་འཛོམས། ག་འདྲས་ལེན། ཨ་མ་ཨེ་འདི་ཞིག་ད་ཧའི་བྱས་མེད། ཟེར་བའི་ཨ་མ་ལགས། I love you. སྙིང་རྗེ། དཀའ་ལས་ཡོད་ཅེས་ས། ཁ་ཡི་མ་ལོ་ཨ་མ། ཨེག་སར་སའི་ཛི་བྱ་གི་སོ་བོ་ལ། དཀའ་ལས་ཡོད་རྒྱ་དེར་དེ་སྟོད་པའི་ཚང་མ་ས་ལ་བཞག་ར། ཡ་འདི་སྒང་ལ་འགྲོ་ཨ་མ། འདི་སྒང་འགྲོ། ཨ་མ་ང་གཉིས་པར་མང་པོ་ཞིག་རྒྱག་ཡོད་ར། ཐམ། ཆེ་ལ་རྒྱག་ཡིན་པ། འོ་དེ་ཚོ་ཨ་ནི། དེ་ལ་ཐམ་ཐམ། ཡུ་ཊུབ་ནང་ནས་བླུགས་ན་ཡོང་མ་པར་ག་འདྲ་ག་འདྲ་རྒྱག་ཡིན་ལ། ཨ་མ་ང་གཉིས་པོ་སི་ག་འདྲ་རྒྱག་ཡིན་པས། གཅིག་ཨེ་འདི་སྐད་ར། སི་འདི་སྐད་ར། ཨ་གཅིག་གཞན་པ། གཞན་པ། ཐམ། གཅིག་རྒྱག་ར། ཨ་ནི་གཞན་པ། ཨེ་འདི་རྒྱག་ཡིན་པ། ཨེ་འདྲའི་ལག་པ་མ་ཕྱི། ཨ་ནི། ཨ་མ་བཟོ་བོ་ཆུང་ཆུང་ར་ཏིང་ཀ་ཀྱ། ཏིང་ཀ་ཀྱ་པོ་ཏི་ག་ར། ཕ་ཡི་སྒང་ལ་མ་འགྲོ་གོ་རོ། ཨ་མ་ཨེ་འདྲ་ཞིག་ཨ་མ་ཨེ་འདྲ་ཞིག་ཨ་མ་ཨེ་འདྲ་ཞིག་ཀུ་ཅི། ཧང་གོ་ཨེ་འདྲ་ཞིག་དེའུ་དེ། དེའུ་དེ། ད་འདྲིས། ཨ་མ་འདི་ཉམས་མ་ལོ། ཨ་མ་འདི་སྒང་ལ་འགྲོ་གོ་ལེན་པ། འདི་སྒང་ལ། འདི་མཐོ་བོ་དོ། ཁ་ཡོད་མ་རེད། ཨ་ནི་འགྲོ་ཡ་མེད་ས་ཞིག་འདུག་ས་ལ། ཞེ་སྡང་གི་ལོ་འདི་སི་ཨ་སི་ལེན་ན། མཐོ་ས་ཨ་ནི་དཀའ་ལས་ཁག་པོ་ཞིག་ད་ནི་ང་རང་འགྲོ་ར། ཨ་མ་ལ་ཨ་མ་ལ་མ་ཐི་ཟུམ་མ་ལིའུ་ད། འགྲོ་ལག་ཙ་རེ་ཨམ་ད་མོ་མ་ཐི་ཟམ་ཅན་ཡོད་མ་ཐི་ལ། འདི་སྒང་ནས་ཡག་པོ་མཐོང་རྒྱུ་ཡོད། ཨ་མ་ཁར་ད། འདི་ཆུང་འདྲ་རེད། ཁར་ད་པད་མོ་ཡ་གུ་གུ་ཆེན་འགྲོ་ཐུབ་སྟེ། ལྕགས་འདི་ཚོ་དེ་རྙིང་པ་ཆགས་ས་རེད། ཨ་མ་ང་ཡི་མཐོ་ས་ལ་འགྲོ་ཡ་དེ་ཞིག་ཏུ་དང་། དེ། ཞེས་ང་ཡི་དྲང་པོ་ཤོག་རྒྱབ་ལོགས་སྟོན་ལ། དྲང་པོ་ཤོག་གི། ང་ཡི་ཞེས། ཏིས་བིང་བིང་འགྲོ་ཞེས། Oh, okay. This is called Korcheng. Yo mati tsori ko thiki. Mara alin dor lak this ai. Ti tsa tsa dor shi yo cho cho ma zan dor lak this. Ama. Lak ba yu da. ཞེས་དང་། ཨ་ནི་ལས་ར་རམ་རོ་བའི་བསམ་བློ། རྔན་པ་ཁག་པོ་ཅིག་ཁྱི་ཡོད་མ་ར། ཁྱི་ཆོག་མ་ཟིན་ཟེར་ཁྱི་ད་ཆོག་ཡོད་ཟེར་ད་མ། ཨོ་ཅེག་འགྲོ་བྱིན་ད། ཁྱི་པ་ཟ་གཏོང་ལྷོད་ལྷོད་བཞིན་དེར་སྟེར། हामीले खाना यहाँ ल्याउनु अलाउ छैन होला सोचेर खाना नल्याएको थिएँ कि। ल, पानी ल्याएर राम्रो भएछ, किनकि अलिक भोक लाग्यो हो। 12 बजी खाना खाएको छुइनँ अहिले। འགྲོ་ར་རེད་ཁ་ལག་ཟ་འགྲོ། ཨ་མ་བསྡད་ཤག་ད། བསྡད་ཤག་ད་མ། ད་ཉི་མ་མཐའ་མ་དེ་རེད་དེ་ལ་ཅོག་པོ། ཅོག་པོ་ཕེབས་ཤག་དེ་ཕ་ཤག་ཞེ་ཁྲ་ན་ཞིག་ལག་ང་པ་དེ་ལ་ཞེ་ཁྲ་ན་ཞིག་ཡ་རྐང་པ་རྐང་པ་གཡུ། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་ཨེ་ཤ། མདུན་ཕྱོགས་མ་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་། གདོང་ལེན་ཅིག་བྱེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ཁྱེད་ཚ་བོ་མི་མི་ཚེ་ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁྱེད་མཉམ་དུ་གནས། རིང་མ་རིང་མ་ཤོག་ཤོག་དགོངས་དག་དགོངས་དག་ཨ་ཡོ་འགྲོ་ད་ང་གྲོད་ཁོག་ལྟོགས་ནས་ཤི་རེ་བྱེད་རེད། འགྲོ་འགྲོ་ང་ཡི་གྲོད་ཁོག་ལྟོགས་ཆུ་དགོས་ཨ་མ། མོ་མོ་ཐུག་ཚར། ང་ལག་པ་ན་གི་འདུག་ཨ་མ་ཡོད་དུས་ལག་པ་ན་གོ་ར་ཁ་སང་མ་ས་ཤི་ཏིས་བཏང་ཡང་བཏང་གི་ཡོད་ད་ར་ཏིས་དྲག་ག་འདུག་ལ་ཞེ་དྲག་སྐྱ་མཐོང་མི་འདུག་འདིར། ཤ། འབྲས་གོ་བི་ཁུ་བ་ཏིས་ར་ཨ་ཅར། བྲོ་བ་ལྟ་བ་ད་ག་འདྲ་ཡོད་མེད་ཧ་མ་སི་ར་ཨ་ནི་འདི་གླང་ཤ་མོ་མོ་ར་མ། ལོ་གོ་ལོ་ང་ང་གོ་ལེན་པ་མ་ང་ནི། དེ་ལ་འདི་ཏིར་ད་འབྲས་ད། སུ་པར་མར་ཀེཊ་འདི་སི་ཡག་ག་འགྲོ་ཐོང་སི་ད་ལྟ་བ་ད་ག་འདྲ་འདུག་ཤི། དེ་ནི་མ་ཟ་ཁང་ཡིན་འདྲ་དེ། गोरुको मासु, एउटा भात मगायो, एउटा मोमो मगायो, अलग अलग, किनकि टेस्ट गर्नु लागि कुन चाहिँ राम्रो छ, next time order गऱ्यो हुन्छ नि त्यो। ཨ་མ་ལགས་ཞེ་ན་ཉིན་པ་གནང་དགོས། ང་འདི་དེའུ་མི་འདུག་ང་འདི་ལག་པས་དུ་བ་འདི་སོང་། ཉིན་པོ་ཡིན་པ། སི་པན་མ་ལུ་ལ་མ། གཙང་མ་ཆགས་ཡོད་རུང་ནི། ཨ་མ་ཆགས་སོང་། ང་ནི། ཁོ་ནི་དགོས་ཡ། ཐལ་བ་ག་ཚོད་ཟ་ནས་སྒོར་མོ་60་རང་འཇགས་ར་མ། जति थपे पनि 60 रुपियाँ त्यही रहेछ अहिले भर्खर। मासु चाहिँ दिँदैन हो, ग्रेभी चाहिँ दिन्छ। अन्त अरू सबै दिन्छ, भात छ, ग्रेभी, सलाद। ཤ་འབྲིང་མ་དང་ཁུ་བ་ན། འབྲས་དང་ཚང་མ་སྤྲད། སྒོར་མོ་60་ག་ཚོད་ཟ་ན། होलसेल दोकान ལ་སླེབས་ཡིན། होलसेल दोकानमा आएको छु। यहाँको चाहिँ करेन्ट नै हो। ང་ཚོ་ཕ་ནི་ཕ་ཡང་འདི་ཡིན་པ། སི་པའི་སི་ར་མེན་དམིགས་བསལ་ལ་དེ། करेन्ट नेपालको हो? कहाँको? इन्डियनको हो यो? इन्डिया। འདི་ཨིན་ཌི་ཡ་མ་རེད་ས། ནེ་པཱལ་ག་ཅི། ནེ་པཱལ་ཝའི་ཝའི་ཨིན་ཌི་མི་འདུག་ར། ར་ར་ཡི་སྐད་ཆ་དྲིས་མི་འདུག་ར། ཨ་ནི་ཀ་རན་འདུག་དེ་འདྲའི་ཚང་མ་ཁྱེར་ན་ཡོད། ཕོ་ལ་ནེ་རུ་ཁ་ཡོད་ཚ་བོ་ཡོད་རེད་ཡ། ཨ་ནི་དེ་གཉིས་ཉོས་པ། ཨ་འདི་གཅིག་ལ་पाँच पिस हुन्छ है? पिस ལྔ་སྒོར་མོ་150། इस्कुस སུ་ཟན་པའི་इस्कुस। इस्कुस ཚེ་ཧ་གོ་ཡེ། इस्कुस को खाने यी यो माथि कम्ती छैन रहेछ त यी इस्कुस। ब्ल्याङ्गै लड्छ है यहाँ टिप्न आयो भने त। དེ་ཚེ་དེ་ཡོ། དེ་ནི་པ་བཙོང་གོར་ཁ་ཤས་ཡ་ཡ། ག་ནི་ག་ནི། ཅམ་ཅམ་ཅམ། ཡང་ལེ་ཤ་ཡིན་ནི་ཅི། ཤ། Bye, good night, good night, good night. ང་དྲན། དྲན་དྲན་དྲན་དྲན། Good night ལབ། ཚང་མ་ལ་good night། सबैलाई good night भन। Good night, good night, good night, good night. ओटी, ओटी। ལྐུགས་པ་ལྐུགས་པ། གྲུང་པོ་གྲུང་པོ།